༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྐུ་སྒེར་གྱི་བོད་ཡིག་དྲ་རྒྱའི་ཇུས་འགོད་གང་ནུས་དང་བདེ་འཇགས་ལེགས་བཅོས་གནང་འདུག། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཏོག་དབྱིབས་ནད་དུག་ཐད་ཞིབ་འཇུག་བྱེད་རྒྱུ་ཡིན་པ་རེད་འདུག། རྒྱ་ནག་སླར་ཡང་འཛམ་གླིང་ནང་གསར་འགོད་པ་བཙོན་འཇུག་བྱེད་མཁན་རྒྱལ་ཁབ་སྡུག་ཤོས་ཡིན་པ་གསལ་སྟོན་བྱས་འདུག། བདུན་ཕྲག་འདི་ཡི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་མ་ཞུས་གོང་ལ་ཡ་ཐོག་མ་དེ་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་སྦྲགས། དེང་སྐབས་འཛམ་གླིང་ས་ཕྱོགས་གང་སར་ཏོག་དབྱིབས་ནད་དུག་ཁྱབ་གདལ་ཆེ་བས། རྣམ་པ་ཚོས་སོ་སོའི་འཕྲོད་བསྟེན་དང་ནད་དུག་སྔོན་འགོག་གི་ལས་དོན་ཁག་ལ་དམ་འཛིན་གནང་མུས་ཡིན་པར་རེ་བ་ཞུ་གི་ཡོད། དེ་རིང་ནི་བོད་རྒྱལ་ལོ་2147དང་རབ་གནས་81ལོ་ཡི་བོད་ཟླ་11ཚེས་5དང་ཕྱི་ལོ་2020ལོ་ཡི་ཕྱི་ཟླ་12ཚེས་19རེས་གཟའ་སྤེན་པ་རེད། ང་བློ་བཟང་དགེ་ལེགས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་སྒེར་གྱི་བོད་ཡིག་དྲ་རྒྱ་དེ་བཞིན་དེང་རབས་དང་མཐུན་པའི་ཇུས་འགོད་ཁ་སྣོན་དང་བདེ་འཇགས་ལེགས་བཅོས་གནང་འདུག་པ་མ་ཟད། དྲ་རྒྱ་ལས་གསུང་རྩོམ་ཁག་ཅིག་འཕྲུལ་དེབ་ཐོག་ཕབ་ལེན་ཐུབ་པ་བཟོས་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་བ་རིན་པོ་ཆེའི་དྲ་ཚིགས་དེ་གོང་ས་མཆོག་གི་སྐུ་སྒེར་བོད་ཡིག་དྲ་རྒྱ་གི་ནང་དུ། གོང་ས་མཆོག་གི་སྐུ་སྒེར་དྲ་རྒྱ་སྐད་ཡིག་གཞན་ཁག་གི་ཐོག་ཡོད་པ་ཚོ་དང་བཟོ་དབྱིབས་གཅིག་མཚུངས་སུ་བོད་ཡིག་ཏུ་བཟོས་ཡོད་ཅིང་། རྒྱལ་བ་རིན་པོ་ཆེའི་བོད་ཡིག་དྲ་ཚིགས་ཀྱི་རྩོམ་སྒྲིག་པ་འཇིགས་མེད་ཚེ་རིང་ལགས་ནས། དྲ་ཚིགས་དེར་མདུན་ངོས་ཀྱི་དཀར་ཆག་སྡེ་ཚན་10ཡོད་པ་ལས། གསུང་རྩོམ་གྱི་ནང་གོང་ས་མཆོག་གི་རྣམ་ཐར་དང་བཀའ་རྩོམ་མང་བོ་བླུགས་ཏེ། འཕྲུལ་དེབ་ཀྱི་ངོ་བོ་ལ་གཟིགས་ནས་ཕབ་ལེན་བྱ་ཐུབ་པ་གསར་སྣོན་བྱས་ཡོད་པ་དང་མཚུངས། ཡིག་མཛོད་དང་བརྙན་པར་གྱི་སྡེ་ཚན་12སུ་བགར་ཡོད་པ་དང་། དྲ་ལམ་ནས་དྲ་རྒྱ་ལ་བཀྲམ་པའི་འཇབ་རྒོལ་བྱ་མི་ཐུབ་པ་དང་། འཚོལ་ཞིབ་ཀྱི་ནང་དང་གསར་བཅོས་ཁག་ཅིག་གནང་ཡོད་པ་བཅས་འགྲེལ་བརྗོད་གནང་གི་འདུག། སྡེ་ཚན་12ཀྱི་སྒང་ཡོད་ཅེས་ནས་བཀའ་སློབ་དང་འདི་གསུང་ཆོས་ཆིབས་བསྒྱུར་གྱི་སྐོར་དེ་འདྲ་བྱས་ནས་ད་སྡེ་ཚན་དེ་སྡེ་ཚན་12ཀྱི་སྒང་ཡོད་ཅེས་ནས་གཟིགས་བདེ་བཟོས་ཡོད་རེད། དེ་ནང་བཞིན་གྱི་པར་ལ་ཡང་དེ་འདྲ་བཟོས་བཞག་ཡོད་རེད། འདི་གི་གཞན་པ་གཅིག་ལ་ཁོ་ཤར་བསྡད་ཡོད་རེད། ངོ་མ་དེ་ལ་དྲ་རྒྱ་དང་དེ་གི་སྒང་ལ་དྲ་རྒྱ་སྒང་ལ་བྷའི་ར་སི་དྲ་འབུ་འདྲ་དེ་འདྲ་སླེབས་ནས་དེའི་འཇབ་རྒོལ་བྱས་དེ་བྱས་ནས་ག་བ་དྲ་རྒྱ་ལ་ཤུགས་རྐྱེན་ཐེབས། ཤར་ཡ་ལ་དཀའ་ལས་ཁག་པོ་བྱས་འདི་དྲ་ལམ་དུ་འདི་གི་ཡག་པོ་ཞུ་མེད་ན་ཤར་མ་ཐུབ་པའི་གནས་སྟངས་དཀའ་ངལ་མང་པོ་འཕྲད་བསྡད་རེད། ད་ལྟ་ཡིན་ན་དེའི་སྒང་ཡང་ལག་རྩལ་མི་སྣ་གི་འདི་བྱས་ནས་ཐབས་ཤེས་མང་པོ་བཏོན་ནས་ད་དཔེ་དེ་ཤར་བསྡད་ཡ་འགྲོ་དང་ལམ་སང་ལམ་སང་ཤར་ཐུབ་ཡ་དེ་འདྲ་ཅིག་བཟོས་ཡོད་རེད། གཞན་པ་གི་འགྱུར་བ་གཅིག་གལ་ཆེན་པོ་གཅིག་སར་ཆི་འཚོལ་བཤེར་དེ་ལ་འཚོལ་བཤེར་གི་ནང་ལ་རྒྱལ་བ་རིན་པོ་ཆེ་གི་བརྗོད་གཞི་གང་གི་སྒང་བཀའ་སློབ་དགོས་པ་ཡིན་ན་ཁ་ཐུག་གི་འཚོལ་བཤེར་ནང་བྲིས་བྱ་ཡིན་ན་རྒྱལ་བ་རིན་པོ་ཆེ་དྲ་རྒྱ་སྒང་ན་ཡོད་རྒྱུ་བཀའ་སློབ་གང་ཡོད་པ་དེ་ཚང་མ་དཀྱུས་གཅིག་ཏུ་ཤར་ཡོང་གི་རེད། བརྙན་ཡང་དེའི་རྒྱབ་ཤར་ཡོང་གི་རེད། དེའི་སྐབས་ཀྱི་འབྲེལ་ཡོད་ཀྱི་སྐུ་པར་དང་ཚང་མ་འདི་གི་འཚོལ་བཤེར་ནང་ཤར་ཡོང་ངེས་དེ་འདྲ་ཞིག་ལ། བོད་མིའི་དབུ་ཁྲིད་གོང་ས་མཆོག་གི་མཚན་ཐོག་གི་སྐུ་སྒེར་དྲ་རྒྱ་ནི་སྐད་ཡིག་མི་འདྲ་བ་12ཀྱི་ནང་བཟོས་ཡོད་པ་དང་། བོད་ཡིག་ཏུ་དྲ་བྱང་ལ་རྒྱལ་བ་རིན་པོ་ཆེ་ཞེས་མཚན་བཏགས་ཡོད་པ་གི་དྲ་ཚིགས་དེར། མདུན་ངོས་དང་མཛད་འཆར་མཛད་འཕྲིན་དང་དགོངས་གཞི་སྐུ་པར་དང་བརྙན་འཕྲིན་དེ་ལས་མང་བ་བཅས་སྡེ་ཚན་མི་འདྲ་བ་དུ་མ་བཟོས་ཡོད་པའི་ནང་། གོང་ས་མཆོག་གིས་ཁོར་ཡུག་དང་ཤེས་ཡོན་ཆོས་དང་རིག་གཞུང་བོད་དོན། བཀའ་ཆོས་གསུང་འཕྲིན་ཁག་དང་གསར་འགོད་བཅར་འདྲི་སོགས་ཀློག་ཐུབ་པ་མ་ཟད། བཀའ་ཆོས་སོགས་ཐད་གཏོང་གི་མཛད་རིམ་ཁག་ལའང་གཟིགས་ཐུབ་ཀྱི་ཡོད་ཅིང་། གཞན་ཡང་རྒྱལ་བ་རིན་པོ་ཆེའི་དྲ་རྒྱའི་བདེ་འཇགས་སྲུང་སྐྱོབ་ཀྱི་ཐད་དུ་བཅོས་བསྒྱུར་ཧ་ཅང་ཡག་པོ་ཟིག་གནང་ཡོད་པ་དང་། ད་ལམ་དྲ་རྒྱ་ལ་གསར་དུ་ཁ་སྣོན་ནི་ལག་འཁྱེར་ཁ་པར་དང་ཨའི་ཕེ་ཌི་གློག་ཀླད་བཅས་སུ་འཆར་ངོས་མི་འདྲ་བ་གསུམ་ལ་རྣམ་པ་མི་འདྲ་བ་གི་ཐོག་ནས་འཆར་ཐུབ་པ་བཟོས་ཡོད་པ་བཅས་འགྲེལ་བརྗོད་གནང་གི་འདུག། རྒྱལ་བ་རིན་པོ་ཆེའི་བོད་ཡིག་དྲ་ཚིགས་ལ་འགྱུར་བ་ཐེངས་མ་བཞི་བཏང་ཡོད་པ་ནི་གཅིག་ནས་དྲ་རྒྱ་གི་གནས་སྟངས་ཡར་རྒྱས་སུ་མུ་མཐུད་འགྲོ་བཞིན་པ་དང་། གཉིས་ནས་མ་ལག་གསར་དུ་ངེས་པར་བརྗེ་དགོས་པ་སོགས་ཀྱིས་ཡིན་པ་ཡང་འགྲེལ་བརྗོད་གནང་གི་འདུག། འདི་འགྱུར་བ་གཏང་དགོས་པའི་རྒྱུ་མཚན་དེ་གཅིག་ནས་ཁོ་ཤར་བསྡད་ཡ་དང་ཁ་སྣོན་པ་རྒྱག་དགོས་ཡ་དང་དྲ་རྒྱ་གི་གནས་སྟངས་དེ་ཚང་མ་ཡར་རྒྱས་ནས་ཡར་རྒྱས་འགྲོ་ཙང་དེ་གི་གཅིག་བྱས། གཉིས་པ་དེ་ཁོ་ག་ལ་བུར་ད་འདི་ཁོ་ཨབ་ཌེ་ཊི་འགྲོ་འདི་ཁོ་གི་མ་ལག་དེ་ཡིན་གཅིག་མིན་གསར་བ་བརྗེ་དགོས་འདུག། མ་བརྗེ་ཡ་ན་དྲ་རྒྱ་གི་ནང་པར་དེ་ཡ་ཡིན་ན་རེད་ག་རེ་ཡིན་ན་དེ་གང་ཏིས་ཏིས་དཀའ་ངལ་འཕྲད་ཡོང་གི་འདུག། འོ་དེ་འདྲའི་སྒང་ནས་གསར་བ་ལ་བསྒྱུར་རྒྱུ། ཨིན་ཇི་དང་ཁོ་ཚོ་གཅིག་གྱུར་ཟིག་ག་ཆགས་བསྡད་ཡོད་ད་ལྟ། དྲ་རྒྱ་ད་རྒྱལ་བ་རིན་པོ་ཆེའི་དྲ་རྒྱ་12ཡོད་ར། 12ནང་ད་ཚང་མ་ཕལ་ཆེར་གཅིག་གྱུར་འདྲ་བོ་ཆགས་བསྡད་རེད། རྒྱལ་བ་རིན་པོ་ཆེའི་སྐུ་སྒེར་བོད་ཡིག་དྲ་རྒྱ་བསྐྱར་དུ་ཇུས་འགོད་སྒྲིག་བཟོ་གནང་བར་ཟླ་བ་4མ་ཟིན་ཙམ་ཕྱིན་ཡོད་པ་དང་། དྲ་ཚིགས་དེ་ནི་ནམ་རྒྱུན་བོད་སྐད་ཀྱི་ལམ་ནས་གོང་ས་མཆོག་གི་མཛད་འཕྲིན་ཁག་ལ་གཟིགས་མཁན་ཚོར། སྤྱོད་སྒོ་ཆེན་པོ་དང་ལྷག་པར་ཐད་གཏོང་ཁག་ལ་གཟིགས་རིགས་ཀྱི་བརྙན་ལམ་གཙོ་བོ་ཟིག་ཀྱང་ཆགས་ཡོད་ཀི། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཏོག་དབྱིབས་ནད་དུག་ཐད་ཞིབ་འཇུག་བྱེད་རྒྱུ་ཡིན་པ་རེད་འདུག། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་འགོས་ནད་ཐད་མཁས་པའི་ཚོགས་ཆུང་གིས་རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་ཐོག་མར་མཆེད་པའི་ཀོ་བིད་19ཏོག་དབྱིབས་རིམས་ནད་ཀྱི་འབྱུང་ཁུངས་དང་། ནད་དུག་དེ་དུད་འགྲོ་སེམས་ཅན་ག་འདྲ་ཞིག་ནས་བྱུང་ཡོད་མེད་དང་། རིམ་བཞིན་མི་ལ་འགོས་ཁྱབ་ཇི་ལྟར་བྱུང་ཡོད་མེད་སྐོར་ཞིབ་འཇུག་གནང་རྒྱུ་ཡིན་འདུག། རྒྱལ་སྤྱིའི་གསར་འགྱུར་ལས་ཁང་ཁག་ནས་གནས་ཚུལ་སྤེལ་བ་ལྟར་ན། ཀོ་བིད་19་ཏོག་དབྱིབས་རིམས་ནད་ཀྱི་འབྱུང་ཁུངས་དང་ནད་དུག་དེ་ཐོག་མར་ཐོན་པའི་སྐབས་རྒྱ་ནག་གཞུང་གིས་གནས་ཚུལ་སྦས་གསང་བྱས་ཡོད་པའི་གནད་དོན་བཅས་ཀྱི་ཐད་ཨ་རི་དང་རྒྱ་ནག་དབར་རྩོད་གླེང་ཆེན་པོ་བྱུང་ཡོད་པ་རེད། ཉམས་ཞིབ་པ་མང་པོས་ཏོག་དབྱིབས་རིམས་ནད་དེ་རྒྱ་ནག་ནང་ཐོག་མར་དུད་འགྲོ་ལས་བྱུང་ཡོད་པ་དང་། དེ་ཡང་དམིགས་བཀར་ཙི་ཙི་སྐམ་པོ་ལས་བྱུང་ཡོད་པར་ཡིད་ཆེས་བྱེད་བཞིན་ཡོད་པར་བརྟེན། དེ་ལྟར་དངོས་འབྲེལ་ཡིན་མིན་ཐད་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་འགོས་ནད་ཐོག་གི་ཚན་རིག་མཁས་པ་10་ལས་གྲུབ་པའི་ཞིབ་འཇུག་ཚོགས་ཆུང་ཆེད་འཛུགས་ཀྱིས་ཞིབ་འཇུག་བྱེད་རྒྱུ་ཡིན་འདུག། ཞིབ་འཇུག་ཚོགས་ཆུང་གི་གྲས་སུ་ཡོད་པའི་འཇར་མན་རོ་བར་ཊི་ཁོག་ལྟེ་གནས་ཁང་གི་སྐྱེ་དངོས་ཚན་རིག་པ་ཧྥ་བི་ཨན་ལེན་ཏྲེས་ལགས་ཀྱིས། ཞིབ་འཇུག་ལས་དོན་གྱི་དམིགས་ཡུལ་དེ་བཞིན་ཏོག་དབྱིབས་རིམས་ནད་ཀྱི་འབྱུང་ཁུངས་རྩད་གཅོད་བྱས་པའི་ཐོག་མ་འོངས་པར་འདི་ལྟ་བུ་ཡི་ནད་དུག་ཁྱབ་གདལ་འགོག་སྲུང་བྱ་རྒྱུ་ཡིན་པ་དང་། ཚོགས་ཆུང་གི་ངོས་ནས་རྒྱ་ནག་གི་ཚན་རིག་པ་དང་ལྷན་གྲོས་བསྡུར་བྱས་ཏེ་ཟླ་བ་རྗེས་མར་རྒྱ་ནག་ཏུ་བསྐྱོད་རྒྱུ་ཡིན་ལུགས་ཨེ་པི་གསར་སྤེལ་ཁང་ལ་བརྗོད་འདུག། ཞིབ་འཇུག་ཚོགས་ཆུང་གི་ཚོགས་མི་རྣམས་ཀྱིས་རྒྱ་ནག་ནང་ཞིབ་འཇུག་ལས་དོན་སྤེལ་ཕྱོགས་ཐད་ཞིབ་ཕྲའི་གནས་ཚུལ་ཁ་གསལ་མེད་ཀྱང་། ཁོང་རྣམས་ཐོག་མར་རྒྱ་ནག་ཝུ་ཧན་གྲོང་ཁྱེར་དུ་བསྐྱོད་རྒྱུ་ཡིན་པ་ཚོད་དཔག་བྱེད་བཞིན་འདུག། གོང་གསལ་ཞིབ་འཇུག་ཚོགས་ཆུང་གི་ཚོགས་མི་ལིན་ཏྲེས་ལགས་ཀྱིས་ཚན་རིག་པ་རྣམས་ནས་རྒྱ་ནག་ཏུ་ཞིབ་འཇུག་སྐབས་ཏོག་དབྱིབས་རིམས་ནད་ཐོག་མར་འགོས་ཁྱབ་བྱུང་བའི་གནས་ཚུལ་ཤེས་རྟོགས་མ་བྱུང་སྔོན་སྨན་ཁང་ནང་གསོ་སྐྱོང་བྱས་པའི་ནད་རིགས་ཀྱི་སྤུས་ཚད་ལ་ཞིབ་འཇུག་གིས་ཏོག་དབྱིབས་རིམས་ནད་དེ་བཞིན་དེའི་གོང་ནས་ཁྱབ་གདལ་ཕྱིན་ཡོད་མེད་ཐད་ཞིབ་འཇུག་བྱ་རྒྱུ་དང་། གཉིས་པ་དེ་ཏོག་དབྱིབས་ནད་ཡམས་དེ་ཝུ་ཧན་གྱི་སྔོ་ཚལ་ཁྲོམ་ར་ནས་ཙི་ཙི་སྐམ་པོ་ནས་མི་ལ་འགོས་ཁྱབ་བྱུང་བའི་གནས་ཚུལ་དེ་མི་མང་པོ་ཞིག་གིས་ཡིད་ཆེས་བྱེད་བཞིན་ཡོད་པར་ཞིབ་འཇུག་མཐིལ་ཕྱིན་པ་བྱ་རྒྱུ་ཡིན་པ་སོགས་གསལ་སྟོན་བྱས་འདུག། རྒྱ་ནག་སླར་ཡང་འཛམ་གླིང་ནང་གསར་འགོད་པ་བཙོན་འཇུག་བྱེད་མཁན་རྒྱལ་ཁབ་སྡུག་ཤོས་ཡིན་པ་གསལ་སྟོན་བྱས་འདུག། ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཆགས་པའི་CPJ་ཞེས་པའི་གསར་འགོད་སྲུང་སྐྱོབ་ཚོགས་པས་འདི་ཚེས་15་རེས་གཟའ་མིག་དམར་ཉིན་སྙན་ཐོ་ཞིག་འདོན་སྤེལ་གནང་བ་དེའི་ནང་། ཕྱི་ལོ་2020་ལོ་ཡི་འཛམ་གླིང་ནང་གསར་འགོད་པ་བཙོན་འཇུག་བྱས་པའི་གྲངས་འབོར་ནི། ཟླ་བ་འདིའི་ཚེས་1་བར་བརྩིས་ན། དམའ་མཐར་ཡང་གསར་འགོད་པ་274་བཙོན་འཇུག་བྱས་པ་དེ་ནི་ན་ནིང་ལས་མང་བ་བྱུང་ཡོད་པ་དང་། དེའི་ཁྲོད་རྒྱ་ནག་གཞུང་གིས་གསར་འགོད་རང་དབང་ཐོག་དམ་དྲག་ཤུགས་ཆེ་བྱེད་ཀྱི་ཡོད་པར་བརྟེན། རྒྱ་ནག་སླར་ཡང་འཛམ་གླིང་གི་གསར་འགོད་པ་འཛིན་བཟུང་བཀག་ཉར་དང་བཙོན་འཇུག་བྱས་པའི་རྒྱལ་ཁབ་སྡུག་ཤོས་དེ་ཡིན་པ་གསལ་སྟོན་བྱས་འདུག། སྙན་ཐོ་དེའི་ནང་གསར་འགོད་པ་འཛིན་བཟུང་བྱས་པའི་གནས་ཚུལ་མང་ཤོས་བྱུང་ས་རྒྱ་ནག་དང་། ཊར་ཀི། ཨི་ཇིབ། ལྷོ་ཨ་ར་བི་ཡ་སོགས་ཀྱི་ནང་བྱུང་ཡོད་འདུག། CPJ་གསར་འགོད་སྲུང་སྐྱོབ་ཚོགས་པ་དེ་ཡིས་དེ་སྔོན་ཕྱི་ལོ་1990་ལོ་ནས་བཟུང་རྒྱལ་སྤྱིའི་ནང་གསར་འགོད་པ་དོ་དམ་འཛིན་བཟུང་སྐོར་གྱི་གནས་ཚུལ་མཁོ་སྒྲུབ་བྱས་དང་བྱེད་མུས་ཡིན་ཞིང་། ད་དུང་སྙན་ཐོ་དེའི་ནང་གསར་འགོད་པ་མང་པོ་ཞིག་འཛིན་བཟུང་བྱས་པའི་གནས་སྟངས་ལ་གཞིགས་ན། རྒྱལ་སྤྱིའི་དབུ་ཁྲིད་ཚོའི་སྣེ་ཁྲིད་ཀྱི་ནུས་པ་མ་འདང་བ་དང་། མང་གཙོ་ཡི་རིན་ཐང་ལ་སྲུང་བརྩི་མེད་པ། ལྷག་དོན་དུ་ཨ་མི་རི་ཀའི་སྲིད་འཛིན་ཁྲོམ་ལགས་ཀྱིས་གསར་འགོད་པའི་ཐོག་སྡང་ཟུག་གནང་བ་དང་། རང་གི་ལུང་པའི་ནང་གཞུང་གི་གསར་འགོད་པར་རྡུང་རྡེག་བཏང་བ་སོགས་ཀྱི་གནས་ཚུལ་བྱུང་ཡོད་པའི་སྐོར་འཁོད་སྤེལ་བྱས་འདུག། ཉེ་ལམ་ཨ་རི་གཞུང་གིས་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་འཐུས་མི་14་ལ་དཔལ་འབྱོར་དང་ཨ་རིའི་ནང་འགྲིམ་འགྲུལ་བཀག་སྡོམ་གྱི་ཉེས་ཆད་བཏང་བའི་ཁོངས་སུ་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ཚོགས་གཞོན་གྲས་པད་མ་འཕྲིན་ལས་ཀྱི་མིང་ཡང་ཡོད་འདུག་ཅིང་། པད་མ་འཕྲིན་ལས་ནི་དེ་སྔོན་བོད་རང་སྐྱོང་ལྗོངས་ནང་བོད་མིའི་ཐོག་དྲག་རྩུབ་སྲིད་ཇུས་འཛིན་མཁན་ཞིག་ཡིན་འདུག་པ་དང་། ལྷག་པར་དུ་པད་མ་འཕྲིན་ལས་ནི་ཕྱི་ལོ་2008་ལོར་བོད་ནང་ཞི་རྒོལ་ཆེན་མོ་བྱུང་བའི་སྐབས་བོད་མིའི་ཐོག་དྲག་གནོན་བྱེད་མཁན་གཙོ་བོ་ཞིག་ཡིན་པ་བོད་ཀྱི་ཆབ་སྲིད་བཙོན་ཟུར་འཇམ་དཔལ་སྨོན་ལམ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨ་རི་ནས་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྤྱི་ཟླ་12་ཚེས་7་ཉིན་ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་གི་དཔོན་རིགས་14་ལ་ཧོང་ཀོང་གི་དམངས་གཙོ་ཐོག་དམ་དྲག་བྱེད་བཞིན་པའི་ཉེར་ལེན་གྱིས་ཨ་རིར་ཡོང་རྒྱུར་དཔལ་འབྱོར་དང་ཐོངས་མཆན་བཀག་སྡོམ་གྱི་ཉེས་ཆད་བཀལ་བ་གསལ་བསྒྲགས་བྱས་ཡོད་ཅིང་། དཔོན་རིགས་དེ་ཚོ་ནི་རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ཚོགས་གཞོན་ཁག་དང་། དེ་མིན་རྒྱ་ནག་དམར་ཤོག་ཚོགས་པའི་འཐུས་མི་ཁག་ཅིག་ཡིན་པ་རེད། དེ་ཡང་ད་རེས་ཨ་རི་གཞུང་གིས་ཉེས་ཆད་བཅད་པའི་ཁོངས་སུ་ཡོད་པའི་པད་མ་འཕྲིན་ལས་ནི་བོད་རང་སྐྱོང་ལྗོངས་ཀྱི་སྲིད་གཞུང་ནང་དུས་ཡུན་རིང་ཤོས་ཀྱི་བོད་རིགས་མཐོ་རིམ་ལས་བྱེད་ཞིག་ཆགས་ཡོད། ཨ་རིའི་གནས་སྡོད་བོད་ཀྱི་ཆབ་སྲིད་བཙོན་ཟུར་འཇམ་དཔལ་སྨོན་ལམ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གནད་དོན་འདིའི་སྐོར་གསུངས་དོན། ད་པད་མ་འཕྲིན་ལས་ཁོ་རང་ལ་ཆ་མཚོན་པ་ཡིན་ན། ད་བོད་རང་སྐྱོང་ལྗོངས་སྲིད་གཞུང་ནང་ལ་རྒྱུན་རིང་པོ་ཞིག་ལས་ཀ་བྱེད་མཁན་གྱི་ད་བོད་རིགས་ཀྱི་མཐོ་རིམ་ལས་བྱེད་ཅིག་ཆགས་བསྡད་ཡོད་རེད། ད་ཁོ་རང་བོད་རང་སྐྱོང་མི་དམངས་སྲིད་གཞུང་གི་དྲུང་ཡིག་བྱས་ཡོད་རེད། ད་ནང་བཞིན་བོད་རང་སྐྱོང་མི་དམངས་སྲིད་གཞུང་གི་ཀྲུའུ་ཞི་གཞོན་པ། ག་སོ་རེད། བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་ཨ་ནི་དྲུང་ཆེ་གཞོན་པ་སོགས་ཀྱི་ད་འགན་འཁུར་མྱོང་རྒྱུ་མི་ཅིག་རེད། ཡང་འཇམ་དཔལ་སྨོན་ལམ་ལགས་ཀྱིས་པད་མ་འཕྲིན་ལས་བོད་རང་སྐྱོང་ལྗོངས་ཀྱི་གུང་ཁྲན་ཚོགས་པའི་དྲུང་ཆེ་གཞོན་པའི་ལས་གནས་དུས་ཡུན་རིང་བོད་དུ་ཧ་ཅང་སྲིད་ཇུས་དྲག་པོ་འཛིན་ཡོད་པ་མ་ཟད། ལྷག་པར་དུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཡང་ཡང་ཞུས་ཡོད་པ་འགྲེལ་བརྗོད་གནང་གི་འདུག། རིན་པོ་ཆེ་འདས་པ་དེ་སྐབས་དེ་དུས་ག་དུས་ཡིན་ནའི་ད་པེ་ཅིང་ལ་ག་རེ་ཕྱི་ཟླ་3་པའི་ནང་རྒྱ་ནག་ག་དུས་ལོ་ལྟར་ཆ་ཆིངས་ཚོགས་ཡ་མི་དམངས་འཐུས་མི་ཚོགས་ཆེན་ཚོགས་འདུའི་སྐབས་ལ་ག་དུས་ཡིན་ནའི་ཅིག་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་ད་དེ་འདྲའི་ཤུགས་ཆེན་པོ། ལྷག་པར་དུ་ ཨ་ནི་2015་དང་དེ་ཚོ་ལོ་ལ་ཨ་ནི་སྐུ་མདུན་གྱི་ཡང་སྲིད་སྐོར་ལ་ཨ་ནི་དཔེ་མ་སྲིད་ཀྱི་དྲག་པོ་དེ་འདྲ་ད་ཚད་མེད་ཧང་སང་ཚད་མེད་དེ་འདྲ་ཞུས་ཡོད་རེད། མི་དེ་ག་དུས་ཡིན་ནའི་ཅིག་སྐྱབས་མགོན་རིན་པོ་ཆེ་གི་སྐུའི་ཡང་སྲིད་དང་དེ་ཚོ་ཚང་མའི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། དེ་ཚང་མ་ཐོབ་ཐང་ཚང་མ་རྒྱ་ནག་ལ་ཡོད་རེད་ཟེར་ཡ་རེད། ད་ལ་སོགས་པ་ད་ག་ཚད་སྐབས་དེ་དུས་སྐད་ཆ་ཁ་ཤས་རྦད་དེ་ཧང་སང་ཡ་དེ་འདྲ་བོད་པའི་བློ་ཡུལ་མ་བྱུང་ཡ་སྐད་ཆ་དེ་འདྲ་ཁོས་བཤད་ཡོད་རེད། ཡང་བཞུགས་སྒར་རྟེན་གཞི་བྱས་པའི་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་བསྟན་འཛིན་ཚེ་བརྟན་ལགས་ཀྱིས། པད་མ་འཕྲིན་ལས་ཀྱིས་བོད་ནང་ཕྱི་ལོ་2008་ལོར་ས་བྱི་ཞི་རྒོལ་བྱུང་བའི་རྗེས་སུ། བོད་ཀྱི་གྲོང་གསེབ་དང་སློབ་གྲྭ་ཁག་གི་ནང་ཏང་གི་སྲིད་བྱུས་སྐོར་སློབ་གསོ་སྤེལ་བ་སོགས་བྱས་ཡོད་པ་འགྲེལ་བརྗོད་གནང་གི་འདུག། བོད་ཀྱི་ས་ཁུལ་གྱི་ད་གྲོང་གསེབ་ཀྱི་ས་ཁུལ་དང་ཞིང་འབྲོག་ས་ཁུལ་དང་དེ་འདྲའི་ནང་ལ་ཡང་མར་ཏང་གི་སྒྲིག་འཛུགས་མར་འཛུལ་ཞུགས་བྱས་རྗེས་དེ་སྔོན་དང་མ་འདྲ་བ་འཛུལ་ཞུགས་བྱས་རྗེས་ཨ་ནི་ཏང་ཡོན་ལས་བྱེད་བཏང་ཡ་དང་ཨ་ནི་དེ་འདྲའི་ལས་དོན་རུ་ཁག་གི་དེ་འདྲའི་མི་ཉུང་མཐའ་ལ་གཉིས་དེ་འདྲའི་མར་བཏང་ཨ་ནི་དགོན་པ་ཁག་ལ་ཡང་ཨ་ནི་ལས་དོན་རུ་ཁག་བཙུགས་འདུག་བཞག་ཡ་ལ་སོགས་པ་དེ་འདྲ་བྱས་རྗེས་ཨ་ནི་ཏང་གི་སྒྲིག་འཛུགས་ཨ་ནི་བོད་ཀྱི་ད་ལྟ་གྲོང་གསེབ་དང་ཞིང་འབྲོག་གི་ས་ཁུལ་དང་ཨ་ནི་སློབ་གྲྭའི་ནང་ལོགས་ལ་དང་དེ་འདྲའི་ནང་ལོགས་ལ་ཡང་འཛུལ་ཞུགས་བྱས་རྗེས་དེ་སྔོན་དང་མ་འདྲ་བ་འཛུལ་ཞུགས་བྱས་རྗེས་ཨ་ནི་དེ་འདྲའི་གི་ཏང་བཀའ་དྲིན་ཆེན་པོ་ཡིན་པའི་གི་ཨ་ནི་སེམས་གསོ་ཕུལ་ཡ་དང་ཨ་ནི་ཏང་ལ་ཡང་ཨ་ནི་བརྩི་འཇོག་བྱེད་དགོས་པ་དང་ཏང་གི་བཀའ་དྲིན་དེ་ཨ་ནི་བསམ་ཤེས་བྱེད་ཐུབ་པ་དེ་འདྲའི་གི་རྨང་གཞི་ལ་ཡང་འཛུལ་རྗེས་དེ་འདྲའི་གི་ཁོང་ཚོ་སྲིད་བྱུས་ཅིག་སྤེལ་བསྡད་ཤག། གཞི་རྩའི་རྒྱ་ནག་གཞུང་གིས་ཧོང་ཀོང་ཐོག་རྒྱལ་ཁབ་བདེ་འཇགས་ཀྱི་ཁྲིམས་གཞི་ལག་བསྟར་བྱེད་འགོ་བཙུགས་པ་ནས་བཟུང་། ཧོང་ཀོང་གྲོས་ཚོགས་ཀྱི་འཐུས་མི་དང་དེ་བཞིན་དམངས་གཙོའི་ལས་འགུལ་བ་འཇུ་བཟུང་བཙོན་འཇུག་སོགས་དམ་དྲག་གི་ལས་དོན་ཤུགས་ཆེ་སྤེལ་བར་འཛམ་གླིང་དམངས་གཙོའི་ཡུལ་གྲུ་ཁག་གིས་ངོ་རྒོལ་དང་སྐྱོན་བརྗོད་ཆེན་པོ་བྱས་ཤིང་། ད་རེས་ཨ་རིའི་གཞུང་གིས་དཔལ་འབྱོར་དང་ཨ་རིའི་ནང་ཡོང་རྒྱུའི་འགྲིམ་འགྲུལ་དམ་དྲག་གི་ཉེས་ཆད་དེ་དག་མིང་འདོན་བྱས་པའི་དཔོན་རིགས་14་ཙམ་མ་ཡིན་པར། ཁོང་ཚོའི་ནང་མི་ཉེ་འབྲེལ་གྱི་ཐོག་ལ་ཡང་དེ་མཚུངས་ཉེས་ཆད་ཕོག་རྒྱུ་ཡིན་པ་རེད་འདུག། བརྙན་པར་སྒྲིག་སྦྱོར་བ་ནོར་བདེ་ལགས་དང་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཡུ་རོབ་མཐུན་ཚོགས་ཀྱི་འཛིན་སྐྱོང་ལྷན་ཚོགས་ནས་ཨ་མི་རི་ཀའི་ནང་བཞིན་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་མཁན་རྣམས་ལ་ཉེས་ཆད་འགེལ་རྒྱུ་ཡི་ལམ་ལུགས་གཏན་འབེབས་གནང་ཡོད་ཅིང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ལམ་ལུགས་སྒྲོམ་གཞི་འདིའི་ནང་བོད་ནང་ལོ་ངོ་བཅུ་ཕྲག་མང་པོར་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པའི་གནས་ཚུལ་རྣམས་ལ་སྒྲོམ་གཞི་འདིར་འོས་ཤིང་འཚམ་ཡོད་པ་འགྲེལ་བརྗོད་བྱས་འདུག། གནས་ཚུལ་རྒྱས་པ་ཨ་མི་རི་ཀའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཡུ་རོབ་མཐུན་ཚོགས་ཀྱིས་གོ་ལ་སྤྱིར་འགྲོ་བ་མི་ཡི་ཐོབ་ཐང་བརྡལ་བཤིག་གཏོང་མཁན་ལ་ཉེས་ཆད་འགེལ་རྒྱུའི་ལམ་ལུགས་གཏན་འབེབས་གནང་བ་རེས་གཟའ་ཟླ་བའི་ཉིན་གསལ་བསྒྲགས་གནང་ཡོད་པ་ལྟར། བོད་ནང་གི་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་ལ་གཞིགས་པའི་ཡུ་རོབ་མཐུན་ཚོགས་ཀྱི་ཉེས་ཆད་འགེལ་བའི་ལམ་ལུགས་དང་སྒྲོམ་གཞི་འདིའི་འོག་ནས། རྒྱ་ནག་རྒྱལ་ཡོངས་དང་ཞིང་ཆེན་རིམ་པ། ས་གནས་དཔོན་རིགས་བཅས་པར་ཉེས་ཆད་འགེལ་དགོས་པར། ཡུ་རོབ་མཐུན་ཚོགས་ཁྱབ་ཁོངས་རྒྱལ་ཁབ་27་ཡོད་པ་ཚོར་འབོད་སྐུལ་ཞུ་གི་ཡོད་ཅེས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཡུ་རོབ་སྡེ་ཚན་གྱི་འགན་འཁུར་བ་ཝིན་སེན་མེ་ཏིན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་འགྲེལ་བརྗོད་གནང་བྱུང་། And we really encourage the EU member states to use this new sanction regime against Chinese leaders who have committed this human rights violation in Tibet. ཡུ་རོབ་མཐུན་ཚོགས་ཀྱི་ཁྱབ་ཁོངས་རྒྱལ་ཁབ་ཚོའི་ངོས་ནས་ཉེས་ཆད་འགེལ་རྒྱུའི་སྲིད་ཇུས་བྱ་ཐབས་འདིའི་འོག་ནས་ལོ་ངོ་བཅུ་ཕྲག་མང་པོར་བོད་ནང་གདུག་རྩུབ་ཀྱི་སྲིད་ཇུས་ལག་བསྟར་བྱེད་མཁན་གྱི་རྒྱ་ནག་དཔོན་རིགས་ཚོའི་ཐོག་ལ་དོ་དམ་དང་བཀག་སྡོམ་གྱི་ཉེས་ཆད་འགེལ་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་གསུངས་བྱུང་། ཡུ་རོབ་མཐུན་ཚོགས་ཀྱི་ངོས་ནས་འཛམ་གླིང་གོ་ལ་འདིའི་ནང་མི་རིགས་རྩ་བརླག་དང་མི་སྤྱོད་ལས་འདས་པའི་ནག་ཉེས་བཟོ་མཁན། མནར་གཅོད་གཏོང་མཁན་དང་ཁྲིམས་ལུགས་ཀྱི་རྒྱ་ལས་འདས་ནས་མི་གསོད་བྱེད་མཁན་དང་། གཞན་ཡང་འགྲོ་བ་མི་ཡི་ཐོབ་ཐང་བརྡལ་བཤིག་གཏོང་མཁན་གྱི་འབྲེལ་ཡོད་འགན་འཁུར་བ་ངོས་འཛིན་བྱུང་བ་ཚོ་ཡུ་རོབ་ནང་འགྲོ་འོང་བཀག་འགོག་དང་འགན་འཁྲི་ཡོད་པ་དེ་དག་གི་རྒྱུ་དངོས་བཅས་པ་གཞུང་བཞེས་རྩིས་ལེན་བྱ་རྒྱུའི་མེག་ནེ་ཚ་ཀི་ཉེས་ཆད་ལམ་ལུགས་ལག་བསྟར་བྱེད་རྒྱུ་གཞུང་འབྲེལ་གཏན་འབེབས་བྱུང་བ་ཕྱི་ཟླ་12་ཀྱི་ཚེས་7་ཉིན་གསལ་བསྒྲགས་གནང་ཡོད་པ་རེད། So we believe that what is happening in Tibet is really fitting into the framework of this new regime. དེ་འདྲ་ཡིན་དུས་ཡུ་རོབ་མཐུན་ཚོགས་ཀྱི་ཉེས་ཆད་ལམ་ལུགས་ཀྱི་སྒྲོམ་གཞི་འདིའི་ནང་བོད་ཀྱི་ནང་དུ་བྱུང་བཞིན་པའི་གནས་ཚུལ་རྣམས་ཏག་ཏག་རན་འཚམ་ཡོད་པ་མཐོང་གི་ཡོད་པ་དང་། འོན་ཀྱང་འདིའི་ཐད་ཐག་གཅོད་ག་འདྲ་བྱེད་མིན་འདི་ནི་གནད་འགག་ཅིག་ཆགས་རྒྱུ་ཡིན་ཅིང་། ཉེས་ཆད་འགེལ་སའི་ཐོ་གཞུང་ནང་མི་སྒེར་དང་སྒྲིག་འཛུགས་ཀྱི་ངོ་བོ་བྱས་པ་ཡུ་རོབ་མཐུན་ཚོགས་ཀྱི་རྒྱལ་ཁབ་ཚོས་མཐུན་ཚོགས་ཀྱི་འཛིན་སྐྱོང་ལྷན་ཚོགས་ཀྱི་བློན་ཆེན་རིམ་པར་དགོངས་འབུལ་ཞུས་ནས། འདིའི་ནང་དུ་སྤྱི་མོས་ཀྱི་ཐག་གཅོད་གནང་དགོས་པ་ཞིག་ཡིན་པ་འདི་ནི་འགག་རྩར་གྱུར་སྲིད་པ་རེད་ཅེས་གསུངས་ཀྱི་འདུག། We will at ICT certainly follow up with member states and see and identify who wants to, you know, take a leading role in this. རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ངོས་ནས་རྒྱ་ནག་གི་དཔོན་རིགས་དང་གཞུང་གི་སྒྲིག་འཛུགས་རྣམས་ཐོ་གཞུང་འདིའི་ནང་དུ་མིང་འདོན་ཡོང་རྒྱུར། ཡུ་རོབ་མཐུན་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཁོངས་ནས་སུས་སྣེ་ཁྲིད་གནང་རྩིས་ཡོད་མེད་རྩད་ཞིབ་བྱས་ཏེ། འབྲེལ་ཡོད་ཚོར་ཞུ་སྐུལ་གནང་རྒྱུ་ཡིན་པ་དང་། དེའི་ཐད་ལ་མཇུག་འདེད་གནང་རྒྱུ་ཡིན་པ་མ་ཟད། ཚོགས་སྒེར་གཞན་ཁག་ནས་ཀྱང་དེ་ལྟར་གནང་བའི་རེ་བ་བྱེད་ཀྱི་ཡོད་ཅེས་ཝིན་སེན་མེ་ཏིན་ལགས་ཀྱིས་མུ་མཐུད་ནས་འགྲེལ་བརྗོད་གནང་གི་འདུག། ཡུ་རོབ་མཐུན་ཚོགས་ནི་འཛམ་གླིང་ནང་ཚོང་དོན་གྱི་ཁྲོམ་ར་ཆེ་ཤོས་དང་དམངས་གཙོའི་ལྟ་གྲུབ་མཉམ་འཁྱེར་གོང་འཕེལ་གཏོང་མཁན་གནད་འགག་ཅན་ཞིག་ཡིན་པས། ད་བར་འགྲོ་བ་མི་ཡི་ཐོབ་ཐང་གི་གནས་སྟངས་སྲུང་སྐྱོབ་ཐད་གནད་ལ་འཕིགས་པའི་ལས་དོན་གནང་རྒྱུར་ལམ་ལྷོང་བྱུང་མེད་པར་ངོས་འཛིན་གནང་གི་ཡོད་པས། མཐུན་ཚོགས་ཀྱི་ཉེས་ཆད་འགེལ་བའི་ལམ་ལུགས་འདི་བཞིན། འདྲ་མཉམ་གྱི་ཁྲིམས་ཡིག Magnitsky Act ཞེས་པ་ལས་དཔེ་བླངས་པ་ཞིག་ཡིན་པ་དང་། འདི་ནི་རུ་སུའི་བཙོན་ཁང་དུ་འདས་གྲོངས་སུ་གྱུར་བའི་ཨ་མི་རི་ཀའི་ཁྲིམས་རྩོད་པ་སར་ཇི་མེག་ནི་སི་ཀི་ཡི་མཚན་ལས་ཐོགས་པ་ཞིག་དང་། ཁོང་གི་ངོས་ནས། གཞུང་གི་དཔོན་རིགས་མང་པོ་ཞིག་ཁྲིམས་འགལ་གྱི་ལས་དོན་ཆེ་ཁག་ནང་ལག་འབྲེལ་ཡོད་པ་གསལ་སྟོན་གནང་མཁན་གྱི་ཆ་ནས་གྲགས་ཆེར་གྱུར་བ་ཞིག་ཡིན་པ་རེད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་བཅས་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་སེམས་ཞི་བདེ་ཡོང་ཐབས་ཀྱི་རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་བྱ་རྒྱུ་ནི་ཁོང་གི་ཐུགས་བསྐྱེད་དམ་བཅའ་གཙོ་བོ་ཞིག་ཡིན་པ་རྒྱ་གར་སློབ་ཕྲུག་ཁག་ཅིག་ལ་བཀའ་སློབ་སྩལ་གནང་མཛད་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་མུམ་བེ་གྲོང་ཁྱེར་གྱི་IIT་རྒྱ་གར་འཕྲུལ་ལས་ལྟེ་གནས་ཁང་གིས་གོ་སྒྲིག་གཞིར་བཟུང་། བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་རྒྱ་གར་གྱི་སློབ་ཕྲུག་ཁག་ཅིག་ལ་མི་ཚེའི་སྙིང་པོ་ཟེར་བ་གི་བརྗོད་གཞི་དང་འབྲེལ། སྤྱི་ཟླ་12་པ་གི་ཚེས་པ་15་གི་ཉི་མ་བཞུགས་སྒར་ཕོ་བྲང་ནས་བཀའ་སློབ་དང་ཁོང་ཚོའི་དྲི་བ་ལ་བཀའ་ལན་སྩལ་སྐབས། ནང་སེམས་ལ་ཞི་བདེ་ཡོང་ཐབས་ཀྱི་རྒྱ་གར་གནའ་བོའི་རིག་གཞུང་བསྐྱར་གསོ་གནང་རྒྱུ་ནི། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་གཙོ་བོ་ཟིག་ཡིན་པ་གི་སྐོར་བཀའ་གནང་གི་འདུག། One of my commitment is revival of these ancient Indian knowledge. ཁོང་ཁྲོམ་དངོས་ཁམས་རིག་པ་བ་ཚོའི་སྣང་བ་ལྟར་དུ་རྩ་བ་ནས་གྲུབ་མེད་པ་དང་སྣང་ཚུལ་དང་གནས་ཚུལ་གྱི་བར་ཁྱད་པར་ཆེན་པོ་ཡོད་པར་གསུང་གི་ཡོད་པ་དེ་ཧ་ཅང་གལ་ཆེན་པོ་རེད། བློ་ཉོན་མོངས་ཅན་གྱི་རིགས་ཕལ་ཆེར་བ་སྟེ་ཁོང་ཁྲོ་དང་ཕྲག་དོག་ཐལ་དྲགས་པ་གི་ཆགས་ཞེན་གྱི་རིགས་བཅས་ནི་སྣང་ཚུལ་ལ་བརྟེན་ནས་ཡོང་གི་ཡོད། སྣང་བ་ལ་ཞེན་ནས་སྐྱེ་བ་གི་ཉོན་མོངས་ཤུགས་དྲག་གི་བློ་རྣམས་ཇེ་ཆུང་དུ་གཏོང་བར། སྣང་བ་ལྟར་དུ་གཏན་ནས་གྲུབ་མེད་པར་བསམ་བློ་གཏིང་ཟབ་གཏོང་དགོས་པ། རྒྱ་གར་གྱི་གནའ་བོའི་མཚན་ཉིད་རིག་པས་ཀྱང་གཅིག་མཚུངས་སུ་གསུང་གི་ཡོད། དེར་བརྟེན་གཏིང་ཟབ་མོ་དང་རིག་པ་ཕྲ་མོ་གི་ལམ་ནས་བློ་ཉོན་མོངས་པ་ལ་ཁ་གཏད་བྱེད་པར། རྒྱ་གར་གྱི་རིག་གཞུང་ཧ་ཅང་ཕན་ཐོགས་ཆེན་པོ་ཡིན་པ་དང་མཚུངས། ཆོས་དང་མ་འབྲེལ་བ་གི་ཐབས་ལམ་བསྟེན་རྒྱུ་ཧ་ཅང་གལ་ཆེན་པོ་རེད། དེ་ལ་ངོས་ནས་རྟག་པར་ལུས་ཀྱི་འཕྲོད་བསྟེན་ད་ཆ་འཛམ་གླིང་འདིར་ཡོད་བཞིན་པ་དང་ཡར་རྒྱས་ཆེན་པོ་ཡོད་ཐོག། ད་ལྟ་སེམས་ཁམས་བདེ་ཐང་གི་འཕྲོད་བསྟེན་ལ་རྒྱ་གར་ཁོ་ན་གི་རིག་གཞུང་མ་གཏོགས་ཆོས་ལུགས་གཞན་ཚོས་དེ་ཙམ་གསུངས་མེད་པ་རེད། ད་ནི་འཛམ་གླིང་འདིར་དངོས་གནས་ནང་སེམས་ཀྱི་དཀའ་རྙོག་ཟིག་གི་ནང་ལྷུང་ཡོད་པས། དེ་ལ་རྒྱ་གར་གྱི་ལོ་ངོ་སྟོང་ཕྲག་རིང་གི་རིག་གཞུང་གི་ཆོས་དང་མ་འབྲེལ་བར། ཤེས་ཡོན་ཁོ་ན་གི་ལམ་ནས་ཕན་ཐོགས་སྒྲུབ་ཐུབ་ངེས་ཟིག་རེད། ངོས་ཀྱི་དམ་བཅའ་གཅིག་ནི་སྙིང་རྗེ་དང་འཚེ་བ་མེད་པ་གཞིར་བཞག་གི་རྒྱ་གར་གནའ་བོའི་རིག་གཞུང་བསྐྱར་གསོ་གནང་རྒྱུ་དེ་ཡིན་ཞེས་བཀའ་གནང་གི་འདུག་ཅིང་། ཡང་གོང་ས་མཆོག་གིས་འཛམ་གླིང་སྤྱིའི་ཁོར་ཡུག་ལ་དོ་སྣང་བྱ་གལ་ཆེན་པོ་དང་ལྷག་པར་བོད་དོན་གྱི་ཐོག་ཁོང་གི་ཐུགས་བསྐྱེད་དམ་བཅའ་ནི་བོད་ཀྱི་སྐྱེ་ཁམས་དང་། རིག་གཞུང་སྲུང་སྐྱོབ་ཀྱི་སྐོར་ཡིན་པ་བཀའ་གནང་གི་འདུག། So one of my commitment regarding Tibet now preserve Tibetan ecology and Tibetan culture. The political matter, I already, I say, retired. ཆབ་སྲིད་ཀྱི་འགན་འཁུར་ལེན་རྒྱུ་ལས་ངོས་རང་བགྲེས་ཡོལ་ཞུས་ཟིན་པ་ཡིན་པས། ང་ཚོ་ལ་དམངས་གཙོ་དང་འོས་བསྡུའི་ལམ་ནས་འདེམས་ཐོན་གྱི་ཆབ་སྲིད་འགོ་ཁྲིད་ཡོད་བཞིན་པ་རེད། དེར་བརྟེན་ངོས་ཀྱི་འགན་འཁུར་ནི་རྒྱ་གར་ནས་དར་བ་གི་བོད་ཀྱི་རིག་གཞུང་དང་ཤེས་བྱ་གཅེས་ཉར་བྱ་རྒྱུ་དེ་ཡིན། ནཱ་ལེནྡྲ་གི་མཁས་པ་ཚོའི་གསུང་ཉར་ཚགས་ཀྱི་རིན་ཐང་ཡོད་པ་རྣམས་ང་ཚོས་རྒྱུན་འཛིན་བྱེད་ཐུབ་ཡོད་ཅིང་། བོད་ཀྱི་སྐད་ཡིག་ནི་ལྟ་གྲུབ་དང་སེམས་ཁམས་རིག་པ་གི་རྣམ་གཞག་གཏིང་ཟབ་ཡོད་པ་འདི་འདྲའི་འགྲེལ་བཤད་རྒྱག་རྒྱུར། སྐད་ཡིག་ཡག་ཤོས་དེ་ཆགས་ཡོད་པ་བཀའ་གནང་གི་འདུག་ཁར། གཞན་ཡང་གོང་ས་མཆོག་གིས་ཚན་རིག་དང་འཕྲུལ་ཆས་ཡར་རྒྱས་དེ་བེད་སྤྱོད་ཡག་པོ་ཡོད་ན་ཡང་། ཚད་ལས་བརྒལ་ན་ཡག་པོ་མེད་པ་གི་ཐད་དེ་ཡང་བཀའ་གནང་གི་འདུག། I think material development, including science and technology, I think we should say these are useful. ངོས་ནས་བསམ་ན་ཚན་རིག་དང་འཕྲུལ་ལས་ཚུད་པ་གི་དངོས་པོའི་ཡར་རྒྱས་དེ་བེད་སྤྱོད་ཡག་པོ་རེད་དེ། ཚད་ལས་བརྒལ་མི་ཉན་པ་རེད། སྐབས་རེར་ཆེད་ལས་པ་ཚོས་ཆེད་ལས་གཅིག་ཁོ་ན་མ་གཏོགས་བསམ་བློ་གཏོང་གི་མེད། དེ་ཚོས་ཟུར་ཕོག་ཅི་འབྱུང་གི་ཐོག་ལ་བསམ་བློ་དེ་ཙམ་གཏོང་གི་མེད་པ་རེད། དེ་རིགས་ལ་ང་ཚོས་ཕྱོགས་ཚང་མ་མཐོང་བ་གི་ཐོག་ནས་དོ་སྣང་བྱེད་དགོས་པ་རེད་ཅེས་བཀའ་གནང་གི་འདུག་ཅིང་། ལོ་འདིར་རྒྱ་གར་མུམ་བེ་གྲོང་ཁྱེར་གྱི་འཕྲུལ་ལས་ལྟེ་གནས་ཁང་གི་འཕྲུལ་ལས་དུས་སྟོན་གྱི་ཐོག་ཏུ། རྒྱ་གར་གྱི་ལུས་རྩལ་བ་གྲགས་ཅན་ཨ་བི་ནབ་བེན་དྲ་དང་། ཨ་མི་རི་ཁ་གི་དངོས་ཁམས་རིག་པ་བ་གྲགས་ཅན་ཝི་ལིམ་ཌེ་ནིལ་ཧྥི་ལིབ་མཆོག། བོད་མིའི་དབུ་ཁྲིད་གོང་ས་མཆོག་སོགས་ཚན་རིག་པ་དང་མཁས་པ་སྤྱི་ཚོགས་དང་དཔལ་འབྱོར་རིག་པ་བ་མང་བོ་ཟིག་གདན་འདྲེན་བཀའ་སློབ་གནང་བཅུག་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། ཉེ་ལམ་སྤྱི་ཟླ་12་ཚེས་8་ཉིན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ནས་རྒྱལ་སྲུང་གནད་དོན་དང་འབྲེལ་བའི་སྐོར་ཨ་སྒོར་ཐེར་འབུམ་740་ཙམ་གྱི་ཁྲིམས་འཆར་ཞིག་བཏོན་པ་དེའི་ནང་། རྒྱ་ནག་གིས་རྒྱ་གར་དང་ས་མཚམས་ས་ཐིག་LAC་ཐོག་ལ་བཙན་རྒོལ་བྱེད་རྒྱུ་མཚམས་འཇོག་དགོས་པའི་སྐོར་གསལ་སྟོན་བྱས་འདུག་ཅིང་། རྒྱ་གར་གྱི་རིགས་རྒྱུད་ཡིན་པ་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་རཱ་ཇཱ་ཀྲི་ཤི་ན་མོ་དི་ལགས་ནི་ཁྲིམས་འཆར་དེ་ཐོག་མར་བཏོན་གནང་མཁན་གཙོ་གྲས་དེ་ཡིན་འདུག་ཅིང་། སྐུ་ཞབས་རཱ་ཇཱ་ཀྲི་ཤི་ན་མོ་དི་ལགས་ཀྱིས། ཐེངས་འདི་ཡི་ཁྲིམས་འཆར་དེ་ཡིས་རྒྱ་ནག་ཕྱོགས་ནས་རྒྱ་གར་ལ་དམག་འཁྲུག་གི་འཁྲུག་རྐྱེན་སློག་པ་དེ་ནི་ནམ་ཡང་བཟོད་སྒོམ་དཀའ་བ་ཞིག་ཡིན་པ་ཨ་མི་རི་ཀས་བརྡ་ལན་གསལ་པོ་ཞིག་སྤྲོད་པ་མཚོན་ཐུབ་ཅེས་འགྲེལ་བརྗོད་བྱས་འདུག། ཡང་རྒྱ་གར་གྱི་དམག་དཔོན་ཟུར་པ་དང་དམག་དོན་ཉམས་ཞིབ་པ་སྐུ་ཞབས་དུ་རུབ་ཀ་ཀྲོ་ཤི་ལགས་ཀྱིས་ཨེ་ཤ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཐེངས་འདིའི་ཨ་རིའི་རྒྱལ་སྲུང་གནད་དོན་དང་འབྲེལ་བའི་ཁྲིམས་འཆར་དེ་ཡིས་ཨ་རི་རང་ཉིད་ཀྱི་མཐུན་ཕྱོགས་རྒྱལ་ཁབ་དང་ལྷག་པར་དུ་རྒྱ་གར་དང་ཞི་བདེ་རྒྱ་མཚོའི་ས་ཁུལ་ཁག་ལ་རྒྱབ་སྐྱོར་ཤུགས་ཆེན་ཡོད་པ་མཚོན་ཐུབ་ཅེས་དང་། ད་དུང་ཨ་རིའི་ངོས་ནས་ཞི་བདེ་རྒྱ་མཚོའི་མངའ་ཁུལ་དུ་རྒྱ་ནག་ལ་འགོག་རྒོལ་སླད་མ་དངུལ་ཟུར་དུ་གཏོང་འཆར་ཡང་ཡོད་པ་འགྲེལ་བརྗོད་བྱས་ཡོད་པ་རེད། ཡང་རྒྱ་གར་གྱི་དམག་དཔོན་ཟུར་པ་དང་རྒྱལ་སྲུང་ཁྱད་ལས་པ་སྐུ་ཞབས་ཝི་ན་ཡག་བྷཊ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཨ་རི་ནི་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་ཀྱི་སྲིད་བྱུས་ལ་དགག་བྱ་བྱེད་མཁན་ཞིག་ཡིན་ཞིང་། ལྷག་པར་དུ་འཕགས་བོད་ས་མཚམས་ཐོག་རྒྱ་ནག་གི་བཙན་རྒོལ་ལ་ཨ་རིའི་ངོས་ནས་མི་འདོད་པའི་རྣམ་པ་ཤུགས་ཆེན་བཏོན་པ་དང་། རྒྱ་གར་ལ་རྒྱབ་སྐྱོར་བྱས་པ་ནི་ཨ་མི་རི་ཀས་རྒྱ་གར་གྱི་ནུས་ཤུགས་ལ་ཡིད་ཆེས་ཡོད་པ་མཚོན་ཐུབ་ཅེས་འགྲེལ་བརྗོད་གནང་ཡོད་པ་རེད། འདི་ལོ་འབྲས་ལྗོངས་དང་བོད་ཀྱི་ས་མཚམས་ན་ཐུ་ལར་རྒྱ་གར་དང་རྒྱ་ནག་གཉིས་དབར་གྱི་ཚོང་འབྲེལ་བཀག་པའི་དབང་གིས། འདི་ཁུལ་དུ་བོད་རིགས་དང་ས་གནས་ཡུལ་མི་ཚོང་པ་མང་པོ་ཞིག་གི་འཚོ་རྟེན་ལ་དོ་ཕོག་བྱུང་ཡོད་འདུག། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། ན་ཚ་འདི་གི་བྱས་རྗེས་མང་ཆེ་བ་ད་ལས་ཀ་མེད་པ་ཆགས་རོགས། ད་ཚང་མས་ད་ལོ་ད་ཚང་མས་ནང་བསྡད་ཡོད་རེད་ཚང་མ། འདི་མིན་པ་བཞིན་ད་ནི་ང་ཚོ་དེ་གའི་ལས་ཀ་ཡོད་མ་རེད། ཨ་ནི་ལག་གི་ཚོང་དེ་ཟླ་བ་6་རིང་ག་དཀའ་ལས་བརྒྱབ། ཨ་ནི་དེ་ནི་ཡང་ཟླ་བ་6་རིང་ག་ངལ་གསོ་བརྒྱབ། ཨ་ནི་ཡང་འདུག་ཟེར་ཏེ་ད་བརྟེན་ས་འདྲ་བོ་ཅིག་ཆགས་པ་རེད་ལ། ཨ་ནི་ད་ལོ་མ་ཆད་པ་རེད། ད་ལོ་མཇུག་མ་ཆད་ཀྱི་རེ་བ་འདྲ་བོ་ཅིག་བྱས་རྗེས་ཚང་མ་འདུག་བསྡད་དེ། རྣ་ཐོས་ལ་དེ་བཞིན་རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་རྒྱང་ཐག་ཀི་ལོ་མི་ཊར་50་ཙམ་སུ་གནས་པའི་རྒྱ་གར་དང་བོད་ཀྱི་ས་མཚམས་གལ་ཆེ་ཞིག་ཆགས་ཀྱི་ཡོད་པ་མ་ཟད། བོད་ས་མ་ཤོར་སྔོན་ས་མཚམས་དེའི་བརྒྱུད་བོད་དང་རྒྱ་གར་བར་གྱི་ཚོང་འབྲེལ་བྱ་རྒྱུའི་བརྒྱུད་ལམ་གལ་ཆེ་ཞིག་ཆགས་ཀྱི་ཡོད་པ་རེད་འདུག། རྣ་ཐོས་ལའི་ཚོང་གཉེར་གྱི་དུས་ཡུན་ནི་ལོ་ལྟར་སྤྱི་ཟླ་5་པའི་ཚེས་ཤར་ནས་སྤྱི་ཟླ་11་པའི་ཟླ་མཇུག་བར་གྱི་རེས་གཟའ་ཟླ་བ་ནས་ཕུར་བུ་བར་ཡིན་པ་རེད། ད་ལྟའི་ཆར་འབྲས་ལྗོངས་ཁུལ་ནས་ཁྱོན་ཚོང་པ་300་ལྷག་རྣ་ཐོས་ལའི་ས་མཚམས་སུ་ཚོང་གཉེར་གྱི་ཡོད་པ་དང་། རྒྱ་གར་ཕྱོགས་ནས་ཕྱི་ཚོང་དངོས་ཟོག་ཁག་གཙོ་བོ་ནི་ཟ་འབྲུའི་རིགས་དང་སྣོད་ཆས། དེ་བཞིན་ཀ་ལོན་སྦུག་ནས་ཐོན་པའི་མཆོད་རྫས་རིགས་ཡིན་པ་དང་། བོད་ནས་ནང་འདྲེན་དངོས་ཟོག་ཁག་ནི་རྒྱ་ནག་ནས་བཟོས་པའི་མལ་གཟན་དང་ཇ་དམ། དེ་བཞིན་ཕོར་བ་དང་གྱོན་ཆས་སོགས་ཡིན་པ་རེད་འདུག། འབྲས་ལྗོངས་མངའ་སྡེ་གཞུང་གི་བཟོ་ལས་དང་ཚོང་འབྲེལ་ལྷན་ཁང་ནས་རྣ་ཐོས་ལའི་ཚོང་འབྲེལ་གྱི་ཕྱི་ཚོང་དང་ནང་འདྲེན་དངོས་ཟོག་གི་ཚད་གཞི་སྙན་ཐོ་ལྟར་བྱས་ན། ཕྱི་ལོ་2006་ལོར་ཕྱི་ཚོང་དངོས་ཟོག་གི་མ་གནས་ཧིན་སྒོར་འབུམ་27.87་དང་། ནང་འདྲེན་དངོས་ཟོག་མ་གནས་འབུམ་6.88་བྱུང་ཡོད་པ་དང་། ཕྱི་ལོ་2016་ལོར་ཕྱི་ཚོང་དངོས་ཟོག་ཧིན་སྒོར་ས་ཡ་63.38་དང་། ནང་འདྲེན་དངོས་ཟོག་ས་ཡ་19.30་བྱུང་ཡོད་པ་རེད་འདུག། ཡང་ཕྱི་ལོ་2017་ལོ་ནས་འབྲོག་ལམ་ས་མཚམས་སུ་རྒྱ་དཀར་ནག་གཉིས་བར་ས་མཚམས་རྩོད་རྙོག་བྱུང་བའི་རྐྱེན་གྱིས་རྣ་ཐོས་ལའི་ཚོང་ལ་ཡང་ཤུགས་རྐྱེན་ཆེན་པོ་ཐེབས་ནས། ད་ཆ་རྒྱལ་ཁབ་གཉིས་བར་གྱི་ཕྱི་ཚོང་དང་ནང་འདྲེན་དངོས་ཟོག་གི་མ་གནས་བརྒྱ་ཆ་90་མར་ཟགས་ཡོད་པ་འཁོད་འདུག། རྣ་ཐོས་ལར་ཚོང་གཉེར་པ་ལ་མངའ་སྡེ་གཞུང་ཕྱོགས་ནས་ཚོང་འབྲེལ་ལག་འཁྱེར་བཟོ་དགོས་པ་དང་། དེའི་ཆེད་དུ་སི་ཀིམ་སབ་ཇེཀ་འམ་འབྲས་ལྗོངས་ཀྱི་མི་སེར་ལག་འཁྱེར་ངེས་པར་དུ་དགོས་པ་མ་ཟད། མངའ་སྡེ་གཞུང་གི་ལས་ཁུངས་ཁག་ནང་ལས་ཀ་མ་བྱེད་མཁན་ཞིག་དགོས་འདུག། བོད་ནང་ནས་ཚོང་པ་ཕལ་ཆེ་བ་གྲོ་མོ་རྫོང་དང་ཕ་རི་བ། རྒྱང་རྩེ་བཅས་ནང་གནས་སྡོད་བོད་རིགས་དང་། ཁུལ་དེའི་ནང་གཞིས་ཆགས་པའི་རྒྱ་མི་རིགས་ཁག་ཅིག་ཡིན་དུས། རྣ་ཐོས་ལར་ཚོང་གཉེར་སྐབས་བོད་ཡིག་དང་བོད་སྐད་ཤེས་མཁན་ཚོ་ལ་ཁེ་ཕན་དང་ཕན་ཐོགས་ཆེན་པོ་ཡོད་པ་རེད་འདུག། ཕ་གི་ཚོང་རྒྱག་ལ་ཨང་ཀི་དང་པོ་དེ་བོད་སྐད་མ་ཤེས་ན་ད་ཕལ་ཆེར་དཀའ་ལས་ཁག་པོ་རོགས་རེད་ལ། དེ་ནས་ཡང་ད་ང་ཚོ་རྒྱ་གར་དེ་ཚོ་བལ་པོ་དེ་ཚོ་འགྲོ་གི་ཡོང་གི་ཡོད་རེད། དེ་ཚང་མ་ལྐུགས་རྟགས་བཟོ་འདྲ་ཞིག་རེད་མ་གཏོགས་ཁྱོན་ནས་རང་ཡོད་མ་རེད། ད་ཕར་ནས་ཚོ་ང་ཚོ་བོད་ནས་ཕར་ཚོ་རྒྱ་མི་ཡིན་ནའི་ཡང་བོད་སྐད་མ་བརྒྱབ་ན་ཚོང་རྒྱབ་ཤེས་མཁན་ཁོ་རང་ཡོད་མ་རེད། ཨིན་ཇི་སྐད་ནི་ཁོང་ཚོ་ཤེས་མཁན་ཁོ་རང་ཡོད་མ་རེད། ང་ཚོ་འདི་ནས་ཡ་ད་བོད་རིགས་ཚོ་ཚོ་ཚང་མ་སོ་སོ་སྐད་སོང་ཙང་སྣང་དག་ཡོད་མ་རེད། ཨ་ནི་བོད་ནས་ཚུར་ཡོང་མཁན་བོད་རིགས་ཚོ་ཚང་མས་ཀྱི་བོད་སྐད་རང་རྒྱག་གི་རེད་ལ། ལོ་རྒྱུས་ཀྱི་ཐོག་ནས་བོད་དང་རྒྱ་གར་བར་ཆོས་ཕྱོགས་ཀྱི་འབྲེལ་བ་ཙམ་དུ་མ་ཟད། ཚོང་གི་འབྲེལ་བ་ཡང་ཆེན་པོ་ཡོད་པ་དང་། ཕྱི་ལོ་1959་ལོར་རྒྱ་ནག་གིས་བོད་ལ་དབང་བསྒྱུར་བྱས་པའི་རྗེས། ས་མཚམས་ཁག་ཏུ་རྒྱ་མིའི་དམག་མི་འགྲེམས་འཇོག་དང་། ཐ་ན་ཕྱི་ལོ་1962་ལོར་རྒྱ་གར་དང་རྒྱ་ནག་བར་ས་མཚམས་ཀྱི་དམག་འཐབ་ཀྱི་དོན་རྐྱེན་བྱུང་བའི་རྗེས། ལོ་ངོ་40་ལྷག་ཙམ་རིང་རྣ་ཐོས་ལའི་བརྒྱུད་རྒྱ་དཀར་ནག་གཉིས་བར་གྱི་ཚོང་འབྲེལ་གྱི་སྒོ་མོ་བརྒྱབ་ནས། མཐར་ཕྱི་ལོ་2006་ལོར་རྒྱལ་ཁབ་གཉིས་བར་གྱི་མཐའ་མཚམས་ཉོ་ཚོང་སླར་གསོ་བྱུང་འདུག། ཡང་འདི་ལོ་ཏོག་དབྱིབས་ནད་ཡམས་ཀྱི་རྐྱེན་པས་རྣ་ཐོས་ལར་ཚོང་འབྲེལ་བྱུང་མེད་པ་མ་ཟད། རྣ་ཐོས་ལའི་བརྒྱུད་དེ་གངས་རིན་པོ་ཆེན་དང་མ་ཕམ་གཡུ་མཚོའི་ཁུལ་དུ་གནས་མཇལ་བསྐྱོད་མཁན་རྒྱ་གར་བའི་གནས་སྐོར་བ་ཚོ་ཡང་འདི་ལོ་བསྐྱོད་ཐུབ་མེད་པ་རེད། ལྷག་པར་དུ་ད་ལྟ་རྒྱ་དཀར་ནག་གཉིས་བར་ས་མཚམས་རྩོད་རྙོག་ཡོང་དང་ཡོང་བཞིན་པའི་རྐྱེན་གྱིས། མ་འོངས་པར་ཡང་རྣ་ཐོས་ལའི་ཚོང་འབྲེལ་ལ་འགོག་རྐྱེན་ཡོང་སྲིད་པའི་སེམས་འཚབ་བྱེད་མཁན་ཡང་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཐེངས་འདིའི་སྲོལ་རྒྱུན་དང་དེང་དུས་ཀྱི་གླུ་གཞས་གཟིགས་འབུལ་ཞུ་རྒྱུའི་ལས་རིམ་དེའི་ནང་། བོད་ཀྱི་གླུ་བ་ཤེར་བསྟན་ལགས་དང་ཁང་བ་དོན་གྲུབ་ལགས་རྣམ་གཉིས་ཀྱིས་བཏང་གནང་བའི་རི་གསེར་སྡེ་ཚང་ཞེས་པའི་གླུ་གཞས་དེ་གཟིགས་འབུལ་ཞུས་པའི་རྗེས། བདུན་ཕྲག་འདིའི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སྐུ་གཟུགས་ལ་ཐུགས་ཅག་གནང་དགོས།